འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་དང་གསེར་གྱི་ཁྲི་འཕང་མཐོན་པོར་མངའ་གསོལ་ཞུས་ཏེ་མི་ལོ་ཧྲིལ་པོ་85་འཁོར་བ། དེ་བཞིན་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་གཙང་བཞེས་མཛད་ནས་མི་ལོ་ཧྲིལ་པོ་75་འཁོར་བ་བཅས་ཀྱི་དུས་དྲན་གསུམ་འཛོམས་དང་བསྟུན། ཕྱི་ལོ་2025་ཟླ་བ་2་པའི་ཚེས་21་རེས་གཟའ་པ་སངས་ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱིས་བརྩམས་གནང་བའི་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་ངོས་འཛིན་དང་གསེར་ཁྲི་མངའ་གསོལ་གྱི་བྱུང་རབས་ཤེལ་དཀར་ཕྲེང་བ་ཞེས་པའི་དཔེ་དེབ་དབུ་འབྱེད་གནང་སོང་། དེ་ཡང་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱིས་བརྩམས་པའི་ཕྱག་དེབ་དེའི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་ཡང་སྲིད་དང་བོད་མིའི་བླ་སྤྲུལ་ངོས་འཛིན་ཐད་རྒྱ་ནག་གཞུང་གིས་ཐེ་བྱུས་མི་ཆོག་ཀྱང་ལོ་རྒྱུས་ལ་འཁྱོག་བཤད་བྱས་པའི་རྩོམ་ཡིག་མང་དག་ཅིག་སྤེལ་བཞིན་པ་དེར་གདོང་ལེན་དང་། དེ་བཞིན་རྒྱ་ནག་གི་གཞུང་འབྲེལ་ཡིག་ཆ་ཚད་ལྡན་མང་དག་ཅིག་དང་ཐའེ་ཝན་གཞུང་གི་ལོ་རྒྱུས་ཡིག་ཚགས་སོགས་ཡིག་ཆ་ཤོག་གྲངས་14000་བརྒལ་བར་ལྟ་ཀློག་ཞིབ་བསྡུར་གྱིས་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ཇི་ལྟར་ངོས་འཛིན་ཞུས་པའི་བརྒྱུད་རིམ་གསལ་བའི་ཁུངས་ལྡན་ལོ་རྒྱུས་ཡིག་ཆ་ཞིག་ཏུ་གྲུབ་འདུག་ཅིང་། ལྷག་པར་དུ་མ་འོངས་པ་གལ་སྲིད་རྒྱ་ནག་གཞུང་གི་དཔོན་རིགས་རྣམས་དང་ལྷན་གྲོས་མོལ་བྱ་རྒྱུའི་དུས་སྐབས་བྱུང་བའི་སྐབས་དེ་རྒྱ་ནག་རང་གི་ཡིག་ཚགས་དང་དེ་བཞིན་ཞིབ་འཇུག་གྲུབ་དོན་རྣམས་ལུང་དྲངས་ཏེ་རྒྱ་ནག་གཞུང་ལ་ལན་འདེབས་བྱ་རྒྱུ་ནི་ཤིན་ཏུ་ནས་གལ་གནད་ཆེན་པོ་ཡིན་པ་དཔེ་དེབ་རྩོམ་པ་པོ་བསོད་ནམས་རྡོ་རྗེ་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་ཡང་དེ་དེབ་དེ་ནང་ཞིབ་ཕྲ་ཡོད་རེད། དེ་རྒྱ་ནག་གིས་དེ་བཤད་ཀྱི་འདུག་ཡིན་པས་ནས་ད་དུས་ཚེས་གྲངས་དེ་འདྲས་ཀྱི་ཐོག་ནས་བྱས་བྱས་ད་རྡོག་རྡོག་དེ་དེབ་དེ་ཨ་ནི་རྒྱ་ནག་ནས་གོང་དུ་ཞུས་པའི་སྐུ་ཕྲེང་14་པ་ཁྲིམས་མཐུན་ཡིན་པ་དང་དེ་བྱས་པའི་དེ་རྒྱ་ནག་གཞུང་གིས་བཤད་པ་དེ་ཏག་ཏག་བསྡད་ཀྱི་མི་འདུག་རྒྱ་ནག་རང་གི་ཡིག་ཆའི་ཐོག་ནས་དགག་པ་གྲུབ་པ་དེ་གཙོ་དོན་བྱས་པ་རེད། གཞན་ཡང་རྩོམ་པ་པོ་བསོད་ནམས་རྡོ་རྗེ་ལགས་ནས་སང་ཉིན་ཕྱི་ཚེས་22་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་ཞུས་ཏེ་ལོ་ངོ་85་འཁོར་གྱི་ཡོད་པ་དང་། དེ་རིང་མགོན་པོ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པ་ནི་རྟེན་འབྲེལ་བཟང་པོ་བྱུང་ཞེས་ངོ་སྤྲོད་གནང་གི་འདུག། སྤྱི་ལོ་1940་ཟླ་བ་2་པའི་ཚེས་པ་21་ལ་ནོར་བུ་གླིང་ག་ནས་ཡར་རྩེ་ཕོ་བྲང་ལ་ཕེབས། ཨ་ནི་ཚེས་པ་22་ལ་གསེར་ཁྲི་མངའ་གསོལ་ཞུས་པ་ནང་བཞིན། ཨ་ནི་དེ་རིང་ཡང་ད་བཟང་པོ་ཞེ་པོ་ཅིག་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་ད་ང་རང་ཚོ་ལྷོ་ཕྱོགས་གཞིས་སྒར་ལ་ཕེབས་བྱས་ད་རང་ཁ་སང་གནམ་གཤིས་འདི་འདྲ་བྱས་ན་ད་གནམ་གྲུ་བབས་ཐུབ་ཀྱི་ཨ་ཡོད་བསམ་བསམ་ར་ཞིག་འདུག་བ། ཡིན་པས་ནས་ད་དེ་རིང་ང་རང་ཚོ་དེ་རྡ་རམ་ས་ལ་བསྡད་ཉན་གི་རེད། ཉི་མ་འདི་འདྲས་ཤར། གནམ་གཤིས་ཡག་པོ་འདི་འདྲས་བྱས། ཚ་སོབ་སོབ་ཅིག་ལ་རྒྱལ་བ་རིན་པོ་ཆེ་ཡར་བཞུགས་སྒར་ལ་ཕེབས་སོང་བ། དེ་བཞིན་དཔེ་དེབ་དབུ་འབྱེད་སྐབས། ཤོག་གུ་གཉིས་གསུམ་ཅིག་བྲིས་ལ་ལས་སླ་པོ་མི་འདུག་བ། དེ་ཡང་དག་པོ་ཅིག་བྲིས་དགོས་རེད་བ། མིའི་མདུན་ལ་བཀྲམ་འོས་པ་ཅིག་བྲིས་དགོས་རེད་བ། དེ་ཚོ་ང་ཚོའི་བོད་པ་ཚོ་གིས་འདི་མཐོང་ཆེན་པོ་བྱེད་དགོས་འདུག་དེབ་བརྩམས་བཞག་རྒྱུ་དེ་ཚོ། སྙིང་རྗེ་ད་མ་ཤེས་ནས་རེད་བ། འགའ་ཤས་ཀྱིས་ལབ་གི་འདུག་དེབ་མཐུག་པོ་དེ་འདྲ་ཁྱེར། དེ་ཅིག་བསྒྱུར་མཁན་རག་རེད་པས། དེ་ལ་ཅིག་ཡོན་སྤྲད་ཀྱི་ཡིན་ཟེར་འགྲོ་དང་། ཅིག་ཡོན་ག་ཚོད་ཕུལ་དགོས་རེད་དེ་འདྲ་གལ་ཡོད་མ་རེད་ད། ལས་སླ་མདོག་ཁ་པོ་ཞེ་པོ་ཅིག་དེ་ཅིག་བསྒྱུར་མཁན་རག་རེད་པས། ག་དུས་མགྱོགས་པོ་ཚར་གི་རེད་ཟེར་འགྲོ་དང་། ཕྲུ་གུ་ཆུང་ཆུང་སྐད་ཆ་འདྲ་བོ་དེ་འདྲ་བཤད་གི་འདུག་དེ་འདྲ་བྱེད་དུས་དུས་ཚོད་ང་ཚོ་སྤྱིར་བཏང་གི་ཤེས་ཡོན་གྱི་གནས་ཚད་དེ་ཚང་མ་དེ་མ་རེད་དེ། མང་པོ་ཅིག་ཤེས་ཡོན་གྱི་གནས་ཚད་མེད་པའི་སྐྱོན་རེད་འདུག་བ། དེབ་སྐོར་དེ་ཤོག་གུ་ད་གིན་གྱི་གོང་དུ་ཞུས་པ་ནང་བཞིན་ཤོག་གུ་ཁ་ཤས་ཤིག་བྲིས་ལ་དཔེ་ཁག་པོ་ཡོད་རེད། ད་གཅིག་བྲིས་ཐུབ་ན། འདས་པའི་ང་ཚོ་མི་རབས་ནང་ལོགས་ལ་ཡང་ཚང་མས་མཁྱེན་མཁྱེན་པ་རེད། མི་འབོར་ཉུང་ཉུང་ཅིག་གི་ཐོག་བལྟས་ཡོང་དུས་བོད་པའི་མཁས་པ་གི་བརྩམས་ཆོས་ལ་ཆ་བཞག་པ་ཡིན་ན་ཕལ་ཆེར་འཛམ་བུ་གླིང་ནང་ནས་དང་པོ་སླེབས་ས་རེད་ཟེར་དེ་ཡོད་བ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཀྱང་དཔེ་དེབ་དབུ་འབྱེད་ཐོག་སྒྲ་འཇུག་གསུང་འཕྲིན་ཞིག་གནང་བའི་ནང་། ད་འདི་ཁོ་དེབ་རྩོམ་པ་ཙམ་ཞིག་མ་རེད། ང་ཚོ་རྒྱལ་སྤྱིའི་ནང་ཕྱིན་པའི་སྐབས་ལ་ཡང་དཔེར་ན་སུ་གཅིག་རྩོད་པ་ཞིག་བརྒྱབ་ཡོང་པ་ཡིན་ན་དེའི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཕར་བཤད་ཐུབ་ཡག་གི་གནས་སྟངས་ཅིག་ང་ཚོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གནད་དོན་ཚོ་ད་ཉེ་བའི་བྱུང་རབས་ཀྱི་གནད་དོན་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་དེ་ཚོའི་སྐད་ཡིག་གཞན་པ་ནང་ལོགས་ལ་བསྒྱུར་ཐུབ་ཡ་དང་བཀྲམ་ཐུབ་ཡ་དང་། ཨ་ནི་ག་ཚོད་མང་མང་ཅིག་གིས་སྙོབ་ཐུབ་ཡ། ག་ཚོད་མང་མང་ཅིག་གིས་དེ་ཀློག་ཐུབ་ཡ་དང་། ཨ་ནི་བོད་པ་ཚོ་ཡིན་པ་ཡིན་ན་ལྷག་པར་དུ་མི་གཞན་པ་ལ་འགྲེལ་བཤད་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་ཆགས་དགོས་ཡ་དེ་གལ་ཆེན་པོ་རེད། གཞི་རྩའི་བསོད་ནམས་རྡོ་རྗེ་ལགས་ནས་དེ་སྔ་ཕྱི་ལོ་1999་ལོར་བོད་གཞུང་ཤེས་རིག་པར་ཁང་ནས་པར་སྐྲུན་བྱས་པ་ལེགས་བཤད་ལྗོན་དབང་རྩ་འགྲེལ་མཁས་པའི་ཞལ་ལུང་དང་། རྩོམ་པ་པོ་ཅུང་ཚེ་རིང་ལགས་དང་ལྷན་དུ་བོད་མི་མང་འཆིང་བྱེད་ཀྱི་ལྕགས་སྒྲོག་གྲོས་མཐུན་དོན་ཚན་17་གྱི་སྔ་ཕྱིའི་བྱུང་རིམ་ལ་དཔྱད་པ་དང་། ཕྱི་ལོ་2022་ལོར་ཟླ་བ་ཚེ་རིང་ལགས་དང་ལྷན་དུ་བཙན་བྱོལ་བོད་མིའི་མི་ལོ་50་འཁོར་བའི་ལོ་རྒྱུས་སྙན་དེབ་ཕྱོགས་སྒྲིག་དང་། ཉི་ཧོང་གི་རྩོམ་པ་པོ་ཏེ་ཆུ་ས་ཝ་ཡིས་བརྩམས་གནང་མཛད་པའི་སྙན་དེབ་ཏཱ་ལའི་བླ་མའི་སྐུ་ཕྲེང་14་པའི་རྣམ་ཐར་བོད་ཡིག་ནས་རྒྱ་ཡིག་ཏུ་བསྒྱུར་བ་སོགས། དེ་མིན་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་བཅུ་གྲངས་ཤིག་བརྩམས་གནང་ཡོད་པ་ཁོང་གི་ལོ་རྒྱུས་སུ་གསལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད།